ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ནི་ཡང་དེ་རིང་དེ་ད་ང་ཚོ་ཕྱི་ལོ་2024་དེ་ཕྱི་ཟླ་དང་པོའི་ཡང་དེ་ད་ང་ཚོ་ཚེས་31་ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་89་དེ་གཅིག་གསན་ན་བསམས། དེ་ཕྱི་ད་ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕར་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་འདྲ་ད་ལྟའི་ཆར་ཕར་ད་ང་ཚོ་ད་ས་ཁུལ་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་ནམ་རྒྱུན་ནང་ད་ག་འདྲ་ད་མུ་མཐུད་ག་འདྲ་ད་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད་པའི་བཟོ་འདྲ། ཡང་མ་ག་འདྲ་ཏིག་ཙམ་ད་ཛ་དྲག་པོ་ཅིག་སྒང་ལ་ག་འདྲ་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་དང་པོ་དེ་ད་ང་ཚོ་སྤྱི་ཟླ་དང་པོ་ནི་ད་ཚེས་དེ་ད་30་གི་ཉིན་དེ་ལ་ཡང་ང་ཚོ་ཕར་ད་གྷ་ཟ་ཡི་དེ་རེད་ད་གནས་སྟངས་དང་འབྲེལ་བའི་ཐོག་ནས་དེ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་གང་ལྟར་ཉེན་བརྡ་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་གསལ་བསྒྲགས་གི་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་འདི་ག་རེ་བྱེད་ད་ད་འདི་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་དེ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་ཕར་ད་ང་ཚོ་ཁ་ས་དེ་ད་གྷ་ཟ་ནང་དེ་རེད་ལྷག་བསྡད་རྒྱུ་ད་དེ་འདྲའི་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ད་ཉི་མ་ཉི་མ་ལ་དེ་རེད་དགོས་མཁོ་རྒྱུ་ད་བཟའ་བཏུང་གི་རིགས་དེ་གཅིག་རེད། དེ་མཉམ་དུ་གང་ལྟར་ད་སྨན་གྱི་རིགས་དེ་ཚོ་གང་ལྟར་ད་ཕར་ནང་ལ་ཞེ་པོ་ཞིག་ད་བཏང་ཡ་དེ་ད་ཐབས་ཤེས་རོགས་ཞིག་གང་ལྟར་ཅིག་བྱས་སོང་ཨ། ཨ་ནི་དེ་བྱས་པ་ནང་དེ་གང་ལྟར་ད་ད་ལྟ་བར་དུ་ག་ལ་གང་འཚམ་རོགས་ཞིག་གང་ལྟར་ད་ཅིག་བཏང་ཐུབ་ཡ་རེད་ཨོ། ད་དེ་འདྲ་གང་ལྟར་བཏང་ཐུབ་ཡ་ན་གང་ལྟར་ད་དེ་ཡང་ཕར་གང་ལྟར་གང་ལྟར་བཏང་ཡ་དེ་ལ་ཁ་ཤས་ལ་དེར་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་དེ་རེད་ཨོ། ཨོ་དེ་འདྲའི་གང་ལྟར་ད་དཀའ་ངལ་ཞིག་འཕྲད་ནས་ད་གང་ལྟར་དེ་ད་ཕར་རོགས་སྐྱོར་བྱས་ཏེ་གང་ལྟར་རྦད་དེ་འདྲ་བོ་ཞིག་དགའ་བ་ཡིན་ན། ཨ་ནི་ད་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ང་ཚོ་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་གི་ནས་ཕར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་དེར་རོགས་སྐྱོར་བྱས་དེར་ལས་འཆར་བཟོ་ཡང་ན་ཡང་མིན་ན་གང་ལྟར་ཕར་ནང་ད་ལས་འགུལ་ཤུགས་ཆེ་བོ་ཞིག་ད་ཅིག་འགྲོ་གི་ཡོད་རེད་ཨོ། འོ་ད་དེའི་གང་ལྟར་ད་ལས་འཆར་དང་ད་དེ་གི་ལས་འགུལ་དུ་སྤེལ་ཏེ་གང་ལྟར་ད་གཞི་རྩ་རང་ནས་གང་ལྟར་ད་འབོ་ལུག་པའི་དེ་ད་ཉེན་ཁ་ཞིག་འདུག་དེར་གང་ལྟར་ཕར་གང་ལྟར་ཉེན་བརྡ་གི་བཟོ་འདྲ་དེར་གང་ལྟར་ཕར་གསལ་བསྒྲགས་སོགས་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕར་ནང་ང་ཚོ་གྷ་ཟ་གི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་རོགས་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཕར་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་ད་དེ་རིང་གང་ལྟར་སྨན་ཁང་དེ་ཚོ་གང་ལྟར་མུ་མཐུད་གང་ལྟར་ད་ལས་ཀ་བྱེད་མ་ཐུབ་པའི་བཟོ་འདྲ་ཡིན་ནའང་རེད། གང་ལྟར་དེ་གི་སྨན་ཁང་དེ་ཚོ་ལ་གང་ལྟར་ཉི་མ་ཉི་མ་ལ་དགོས་མཁོ་རྒྱུ་གང་ལྟར་སྨན་གྱི་རིགས་ཏིག་སྨན་གལ་ཆེ་བོ་དེ་ལྟར་ཏིག་མ་རག་ཡིན་ན། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ཕར་གྷ་ཟ་གི་ནང་ལོགས་ཡང་དེ་འདྲའི་ནད་ཡམས་ཀྱི་བཟོ་འདྲ་གང་ལྟར་ཞེད་སྣང་ཚ་བོ་དེ་འདྲ་ཐེབས་ཡ་ད་ཉེན་ཁ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་ད་རྦད་དེ་ཛ་དྲག་པོ་ཨ་ནི་ཞེད་སྣང་ཚ་བོ་ཞིག་གང་ལ་གང་འཚམ་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་སྤྱིར་བཏང་དེ་གི་སྐོར་ལ་ད་ཁ་སང་དེ་བ་ད་ང་ཚོ་བསམ་ཚུལ་གྱི་བཟོ་འདྲ་ཡང་མ་གང་ལྟར་ད་གླེང་སློང་ཤུགས་ཆེ་བོ་རོགས་ཞིག་གང་ལྟར་ཅིག་སླེབས་རེད་ཨོ། ཨ་ནི་ད་དེ་ག་རེ་ཟེར་ད་དེ་ད་ང་ཚོ་ཕར་ད་གྷ་ཟ་གི་ནང་ལོགས་ད་དེ་ཧ་མ་སི་ངོས་ནས་དེ་རེད་ཟེར་བཤད་རྒྱུ་དེ་རེད། ད་ང་ཚོ་ས་ཕུག་མང་པོ་ཞེ་བོ་ཞིག་གང་ལྟར་ཅིག་འདུག་བ། འོ་ད་དེ་གི་ས་ཕུག་དེ་ཚོ་ནང་ལོགས་ད་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ཆུ་བཏང་དགོས་རེད་ལ་དེ་གང་ལྟར་ཕར་བསམ་ཚུལ་དེ་རེད་གང་ལྟར་གླེང་སློང་ཁ་སང་དུ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་རེད་ཨོ། ད་དེ་སླེབས་པ་ནས་ད་ཁ་སང་ད་ཨི་ཟི་རལ་གྱིས་ནས་དེ་ལམ་སང་དེ་རིགས་ཀྱི་ཆུ་རོགས་ཞིག་གང་ལྟར་ཅིག་བཏང་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་ད་དེའི་སྐབས་སུ་ང་ཚོ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་རེད་ཡང་གང་ལྟར་ད་མི་མང་པོ་ཞེ་བོ་ཞིག་ནས་ད་གང་ལྟར་དེ་གི་བྱེད་སྟངས་དེ་ལ་ད་སྐྱོན་བརྗོད་ཀྱི་བཟོ་འདྲ་ཞེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ད་དེ་སྐྱོན་བརྗོད་བྱེད་ཁ་སང་ད་དང་པོ་དེ་ལ་ག་ཚོད་ད་ཨི་ཟི་རལ་གྱིས་ནས་དེ་རེད་ད་ང་ཚོ་ད་མཚོ་གི་ཆུ་དེ་ཚུར་འཐེན་བྱས་ན་དེ་ནང་ལ་ཅིག་བཏང་ཡིན་ན་ཨ་ནི་ད་ཕར་གྷ་ཟ་ཁོ་རང་ཡིན་ན་ལ་ད་ང་ཚོ་དེ་ས་གོ་ལ་རྒྱུ་དེ་རེད་ད་ང་ཚོ་མི་གི་བེད་སྤྱོད་བྱས་དེ་ག་ད་ཆུ་འབྱོར་བ། འོ་དེ་གི་ཆུ་དེ་ག་ད་བཙོག་པ་བཟོ་ཡས་ད་ག་ད་ཕར་དཀའ་ངལ་ཞེ་བོ་ཡོད་པའི་དེ་རེད་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ག་ད་དེ་གི་བྱེད་སྟངས་དེ་ལ་སྐྱོན་བརྗོད་ཞེ་བོ་ཞིག་ད་ཅིག་བྱས་རེད་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ཁ་སང་དེ་ཧ་མ་སི་ནས་དེ་རེད་ཟིན་བྱས་རྒྱུ་དེ་རེད་ད་ཨི་ཟི་རལ་གྱི་མི་མང་ཚོ་ཡང་དེ་རེད་ས་ཕུག་ཁ་ཤས་ནས་ག་ད་ད་ཉར་ཡོད་དེ་ག་ད་ཕར་ག་ད་ད་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཆུ་དེ་ཚོ་རྦད་དེ་ཐེབས་ཏེ་བཏང་ཤོར་ན་ཡང་དེ་གི་མི་མང་ཚོ་ག་ད་ད་དཀའ་ངལ་འཕྲད་ཉེན་ཁ་ཡོད་པ་ཅིག་ལ་གཞིགས་བྱས་ག་ད་ད་ད་ལྟ་བར་དུ་ག་ད་ད་ཕར་ད་ས་ཕུག་དེ་ལ་ཆུ་བཏང་ཡོད་དེ་ཚོ་ད་གནས་ཚུལ་ཞིག་གས་ཐོན་ཡོད་མ་རེད་ཨོ། ད་ཡིན་ན་ད་ལྟ་དེ་རིང་དུ་ད་ང་ཚོ་གནས་ཚུལ་ག་རེ་ཐོན་གྱི་རེད་ཟེར་ད་ད་འདི་ག་རེ་ཟེར་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གང་ལྟར་དེ་ས་ཕུག་ཚོ་ནང་ད་ཆུ་བཏང་ཡ་ད་ལྟ་འགོ་བཙུགས་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་ཚར་ཤག་ཨོ། ཨ་ནི་ཆུ་བཏང་ཡ་ཙམ་མ་ཟད་ད་ད་འདི་ག་རེ་ཟེར་ད་འདི་ཆུ་བཏང་ཡ་དེ་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་ད་འགྲེལ་བཤད་ག་རེ་བྱས་སོང་ད་ད་ད་ལས་ཆུ་བཏང་ཡ་དེ་འཕྲད་ནས་གང་ལྟར་ད་ཕར་ས་གོ་ལ་དེ་ཡོད་རྒྱུ་ཆུ་ལ་གང་ལྟར་ད་ཕར་བཙོག་པ་ཅིག་གས་བཟོ་གི་མེད་མདོག་མདོག་ཡིན་ན་རེད་མེད་མེད་ག་དེ་གི་བཙོག་པ་གང་ལྟར་ད་ཐེབས་ཀྱི་མ་རེད་དོ་དེ་རེད་གང་ལྟར་ཕར་འགྲེལ་བཤད་རོགས་ཅིག་རྒྱབ་ཅིག་གང་ལྟར་ད་ད་ལྟ་དེ་ལ་ཆུ་བཏང་ཡ་གང་ལྟར་ད་འགོ་བཙུགས་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཐལ་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ཨི་ཟི་རལ་ངོས་ནས་དེ་རིང་གི་གང་ལྟར་ཐག་གཅོད་གལ་ཆེ་བོ་རུ་བྱས་བྱས་ན་ད་དེ་ཆུ་བཏང་ཡ་གི་ད་གནད་འགག་གཙོ་བོ་དེ་ག་པར་ཐུག་འདུག་ལ། ད་དེ་ད་ད་ང་རང་གི་ལྟ་བ་ན་ད་ཕལ་ཆེར་ད་ལྟ་ཨི་ཟི་རལ་གི་གཞུང་དང་ད་ལྟ་ཨི་ཟི་རལ་གི་བདེ་སྲུང་ལས་ཁུངས་གཉིས་ཆ་ཕལ་ཆེར་ད་འུ་འགྲོ་ཞིག་གང་ལྟར་ཐུག་པའི་དེ་འདྲས་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ག་རེ་ཟེར་ག་ས་དེ་ག་རེ་ཟེར་དེ། ད་ཨི་ཟི་རལ་ངོས་ནས་དེ་རེད་ད་ཧ་མ་སི་ཏག་ཏག་བཟོ་ཡས་དེ་རེད་ད་ང་ཚོ་དམག་དེ་རྒྱག་ཡས་དེ་འགོ་བཙུགས་བྱས་ད་ཕལ་ཆེར་ཉི་མ་100་དེ་ལ་འགྲོ་ཡས་རེད་བ། ན་དེ་ག་ད་དེ་ཉི་མ་100་དེ་ནང་ད་རུང་ཡང་ད་དེ་ཧ་མ་སི་དེ་ཞེ་དྲག་ཅིག་གང་ལྟར་ཏག་ཏག་བཟོ་ཐུབ་ཡས་དེ་རེད་གནས་ཚུལ་གལ་མུ་མཐུད་ད་དཔེར་ན་ད་ཁ་སང་གི་བདུན་ཕྲག་དེ་ཚོ་ནང་ལ་ད་ང་ཚོ་ཁ་སང་འདི་ཨ་རི་དེ་རེད་ད་གསང་བའི་ལས་ཁུངས་ཀྱི་ད་དེ་འདྲ་སྙན་ཐོ་བཟོ་ར་ཡིན་ན་རེད་མ་ག་ད་ཁོང་ཚོ་གསལ་བསྒྲགས་ཟེར་ན་དེའི་སྐབས་སུ། ག་ད་ད་ཁ་སང་ཟེར་བར་དུ་ག་ད་ད་ཨི་ཟི་རལ་ངོས་ནས་དེ་རེད་ཧ་མ་སི་གི་ཚོགས་པ་ནང་ལོགས་ད་དཔེར་ན་ང་ཚོ་དམག་མི་གི་གྲངས་ཚད་བཟོ་ར་ཡིན་ན་རེད་མ་ག་ད་ཚོགས་པ་ཁོ་རང་གི་ད་ང་ཚོ་ཕལ་ཅིག་ད་ཚད་གཞི་རེད་བ། འོ་དེ་རེད་ག་ད་ 20-30ཅིག་མ་གཏོགས་གང་ལྟར་གཏོར་ཐུབ་མེད་པའི་དེར་གང་ལྟར་བས་གནས་ཚུལ་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ཨི་ཟི་རལ་ཡང་གང་ལྟར་འུ་ཅིག་ཐུག་ཅིག་གང་ལྟར་བས་དེ་དེ་འདྲའི་གང་ལྟར་ཐབས་ཤེས་ཞེད་སྣང་ཚ་པོ་ཞིག་གང་ལྟར་བཏང་དགོས་རོགས་ཕལ་ཆེར་ཆགས་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་མ་གཏོགས་ད་ལྟ་ང་ཚོ་ཁ་སང་དེ་ད་ཨི་ཟི་རལ་ངོས་ནས་ད་ལྟ་ཁ་སང་ཉི་མ་ད་ལྟ་གྷ་ཟ་བྱང་གི་ནང་ལ་དེ་རེད་གཏོར་སྐྱོན་བཏང་སྟངས་དང་དེ་རེད་བཙན་འཛུལ་བྱེད་སྟངས་འདྲ་བོ་ཅིག་ད་ད་རུང་མུ་མཐུད་བྱེད་ཐུབ་ན་ཨ་ནི་དེ་ལ་ད་རྒྱལ་ཁ་ཟེར་མཁན་ཐོབ་ས་མ་རེད་བ། ད་དཔེར་ན་གང་ལྟར་དཔེར་ན་ད་ལྟ་གི་དུས་ཚོད་ལ་པེ་ལི་སི་ཐན་གྱི་མི་མང་མང་ཆེ་བ་ཞིག་ད་ང་ཚོ་གྷ་ཟ་ལྷོ་དང་ཨ་ནི་གྷ་ཟ་དཀྱིལ་མ་དུ་སླེབས་བསྡད་འདུག་རེད་བ། འོ་དེ་འདྲའི་དཀྱིལ་མ་ལ་ད་ད་ཨི་ཟི་རལ་ངོས་ནས་མུ་མཐུད་རྦད་དེ་བམ་ཐེབས་ཐེབས་ཡོད་ཡ་གཏོར་སྐྱོན་ཐེབས་ཐེབས་བཏང་བསྡད་ཡོད་ན་ཨ་ནི་དེ་གི་འཁྲིས་ནས་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡའི་ཚབ་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་དེ་ཞེ་པོ་ཅིག་གང་ལྟར་ཅིག་སྲོག་ཤོར་ཡ་དེ་རེད་ཉེན་ཁ་ཞིག་ཡོང་འདུག་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལན་ད་ལྟ་ཨི་ཟི་རལ་ངོས་ནས་དེ་རེད་གི་ཕལ་ཆེར་ཐག་གཅོད་ཅིག་བྱས་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ད་ལྟ་དེ་ལ་ཨ་ནི་ཨི་ཟི་རལ་ངོས་ནས་དེ་རེད་གང་ལྟར་ད་ཕར་ཐག་གཅོད་གལ་ཆེ་བོ་རོགས་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་གི་ཐག་གཅོད་དེ་གི་འཁྲིས་ནས་ཡང་ད་ལྟ་ཧ་མ་སི་ག་ཚད་ཏག་ཏག་བཟོ་འདོད་འདུག་ཡང་གང་ལྟར་ཧ་མ་སི་ངོས་ནས་ཟས་བཞག་རྒྱུ་ད་ས་ཕུག་དེ་ཚོ་ཕར་རྩ་མེད་ག་འདྲ་འདྲ་བཟོ་འདུག་ད་དེ་ང་ཚོ་སང་ཉིན་ནང་ནས་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཚོ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ད་མདང་དགོང་ཐོག་ང་ཚོ་སྤྱི་ཟླ་དང་པོའི་ནང་ཚེས་དེ་ད་27གྱི་ཉིན་དེ་ལ་ང་ཚོ་ཕར་ད་འཇོར་ཌན་གྱི་ནང་ལ་ཡོད་དེ་ཨ་རི་གི་དམག་སྒར་ཅིག་ལ་ད་ཁ་ཆེ་གི་དམག་མི་སོགས་པ་གཏོར་སྐྱོན་བཏང་ཅིག་དེ་ཨ་རི་གི་དམག་མི་གསུམ་འདྲ་བོ་ཞིག་གང་ལྟར་ཅིག་གྲོངས་རེད་བ། འོ་ད་དེའི་སྒང་ལ་ད་ཨ་རིའི་གཞུང་དང་ད་ང་ཚོ་བའི་ཌེན་གྱི་ནས་གང་ལྟར་ད་ཁས་ལེན་ཞེ་པོ་ཅིག་ལོག་ཡ་ཡིན་མི་དེ་ལ་ད་དཔེ་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་མདང་དགོང་ཐོག་ཅིག་ཐོན་སོང་ང་། འོ་དེ་ཐེབས་པ་ནང་ད་དེ་རིང་ད་ཨ་རིའི་སྲིད་འཛིན་བའི་ཌེན་གྱི་ནས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལ་ད་གང་ལྟར་བའི་ཌེན་གྱི་ནས་ད་ཐག་གཅོད་ཚང་མ་བྱས་ཚར་ཡིན་ལ། ག་རེ་ཐག་གཅོད་བྱས་ཡིན་ལབ་ན་ད་གང་ལྟར་དེ་ལ་ཕར་ཁས་ལེན་ལོག་པ་དེ་ད་ཐག་གཅོད་བྱས་ཡིན་ལ་རེད་བ། ད་དུང་བཤད་ན་གང་ལྟར་ཁས་ལེན་ལོག་པ་གྲ་སྒྲིག་ཚང་མ་ད་ཚར་སོང་ལ་བ། ད་ད་དུང་བཤད་ན་དུས་ཚོད་ཀྱི་ཁྱད་པར་རེད། ད་གཅིག་བྱས་ན་དེ་རིང་གོ་ད་ཡང་མ་གང་ལྟར་ད་སང་ཉིན་གནངས་ཉིན་མེད་འདུག་ད་གང་ལྟར་གྲ་སྒྲིག་ཚང་མ་ཚར་ཡིན་ཟེར་ག་ཚོད་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་རེད་བ། ད་ཡིན་ན་གྲ་སྒྲིག་ཚར་ཡོད་ན་ཡང་ད་འདི་ཁས་ལེན་དེ་ག་འདྲ་ལོག་གི་རེད། ཡང་མིན་ན་ཁས་ལེན་དེ་ག་པར་ལོག་གི་རེད། ཡང་མིན་ན་ཁ་ལོ་ད་ང་ཚོ་དམག་མི་ཚོགས་པ་སུ་ལ་ལོག་གི་རེད། མ་ག་ད་ཨི་རན་ལ་ལོག་གི་རེད་ལོག་གི་མེད་དེ་ཚོ་གང་ལ་ད་ལྟའི་ཆར་རྦད་དེ་ཕར་གྲ་རྒྱས་པོ་ཞེ་དྲག་བསྟན་མི་འདུག་དེ་ཡིན་ན་ག་ད་ལོག་པ་ཡིན་པ་གཏན་འཁེལ་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཟེར་ན་དེ་བའི་ཌེན་གྱི་དེ་ད་ལྟ་ཁས་ལེན་ལོག་པ་དེ་གང་ལ་ཡང་ནི་ད་དེ་ཨ་རི་དེ་རེད་ད་ང་ཚོ་བདེ་སྲུང་གི་དེ་རེད་ད་ང་ཚོ་ག་ཟེར་དེ་རེད་མགྲིན་ཚབ་པ་ད་ཇོན་ཀར་པི་གི་ན་ཡང་དེ་ཁ་ལོ་ད་བསམ་ཚུལ་གྱི་ཟུར་ཡང་དེ་ཁ་ལོ་འགྲེལ་བཤད་ག་རེ་རྒྱག་ཚུལ་ན་ད་གང་ལྟར་ད་ད་ལས་ཁས་ལེན་དེ་གང་ལྟར་དེ་ཞེད་སྣང་ཚ་བོ་ཞིག་ཡོད་པའི་བཟོ་དེ་རེད་གང་ལྟར་བས་ད་ཅིག་ཁོང་ཚོ་དེ་གང་ལྟར་ད་འགྲེལ་བཤད་ཟུར་ཞིག་གང་ལྟར་ཅིག་རྒྱབ་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་གང་ལྟར་ད་ཞེད་སྣང་ཚ་བོ་བྱས་མི་དེ་གང་ལྟར་བས་གང་ལྟར་ད་ཅིག་ད་རོ་ཞིག་གང་ལྟར་དེ་བཏང་བསྡད་འདུག་བ། ད་ཡིན་ན་དེ་འདྲ་བྱེད་ཀྱི་མི་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་དེ་རིང་གོང་ཐོག་ལྟ་ཡ་རོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ག་ས་དེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ལ་ཡིན་ནའང་རེད་ཡང་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་ད་དམག་འཐབ་དེ་མཇུག་སྒྲིལ་ཚར་རེད་རྗེས་ལ་ཨ་ནི་གྷ་ཟ་དེ་ག་འདྲ་འཛིན་སྐྱོང་བྱེད་ལབ་མཁན་དེ་སྒང་ལ་ཡང་ད་ལྟའི་ཆར་ལ་ཕེབས་ད་ང་ཚོ་གླེང་སློང་གི་བཟོ་འདྲ་ཡང་མིན་ན་ག་ད་ཕའི་ནང་ལ་ད་ག་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ག་ད་ཅིག་སླེབས་འདུག་ཨ་ནི་ད་སྤྱིར་བཏང་དེ་གི་བསམ་ཚུལ་དེ་གི་གླེང་སློང་དེ་ད་ཁ་སང་དུ་སླེབས་ཀྱི་ཡོད་པའི་སྐོར་ལ་ངས་བཤད་ད་བཤད་ཡིན། དེ་ན་དེ་རིང་དེ་ལ་ངས་གོ་ནས་འདྲ་བོ་ཞིག་བཤད་པ་ཡིན་ན། ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་ཡ་ན་ང་ཚོ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་ད་དེ་རེད་མཐོ་རིམ་གྱི་དཔོན་རིགས་ལ་འོ་རེམ་གང་ལྟར་ད་མི་མང་མང་པོ་ཞེ་པོ་ཞིག་ནས་གང་ལྟར་ཁོང་ཚོ་ཕེབས་ཡ་ད་ཐབས་ལམ་ག་རེ་གདམ་གི་རེད་ཟེར་ན་ཨ་ནི་ད་གྷ་ཟ་དེ་མགོ་ནས་ཟ་གིན་ལབ་ད་རོ། ཨ་ནི་ད་འདི་ཟ་སྟངས་དེ་ད་གང་ལྟར་ཨི་ཟི་རལ་གྱི་མི་མང་མགོ་ནས་ཕར་ད་དབོར་གིན་ལབ་ད་གང་ལྟར་ཕེབས་ན་གནས་སྤོས་བྱེད་རོ། འོ་ད་དེ་གང་ལྟར་ད་ཁྲིད་ནས་ཨ་ནི་གྷ་ཟ་འཛིན་སྐྱོང་བྱེད་ཡང་མིན་ན་གྷ་ཟ་སྟངས་འཛིན་བྱེད་ཡིན་ལབ་རོ། ཨ་ནི་ད་དེ་གང་ལྟར་ཕེབས་ཁོང་ཚོ་གི་བྱེད་སྟངས་དེ་ཡང་ད་གང་ལྟར་ཁོང་ཚོ་དེ་གྷ་ཟ་མགོ་ནས་དེ་རེད་ད་ཟ་ཡ་བཟོ་འདྲ་ཡང་མིན་གྷ་ཟ་མགོ་ནས་དེ་རེད་ད་གྷ་ཟ་ནང་ལ་མགོ་ནས་དེ་རེད་ཨི་ཟི་རལ་མི་མང་དབོར་ཡ་གང་ལྟར་ད་དེ་ཐག་གཅོད་དེ་ཡང་ད་ག་ལ་གང་ས་ད་གཏན་འཁེལ་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་དེ་གི་ཤུགས་ལ་ད་དེ་ད་ད་ཟེར་བསམ་ཚུལ་འདྲ་བོ་དང་ཨ་ནི་ད་ག་ས་ང་ཚོ་ག་ས་དེ་དང་གླེང་སློང་འདྲ་བོ་གལ་མ་ཡིན་པ་ཨ་ནི་དེ་ལ་ལྡོག་སྟེ་ད་ག་ལ་གང་ས་བས་དེ་ཐག་གཅོད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ས་ད་དེ་ད་གྷ་ཟ་མགོ་ནས་ཟ་ཡ་གི་བཟོ་འདྲ་ཡང་མིན་ན་གྷ་ཟ་ནང་ལ་ད་རེས་ཨི་ཟི་རལ་མི་མང་མགོ་ནས་དབོར་ཡ་དེ་སྒང་ལ་ད་ང་ཚོ་ཨ་རི་དང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་གང་ལྟར་འཛམ་གླིང་གི་ད་རྒྱལ་སྤྱིའི་ཚོགས་པ་མང་པོ་ཞེ་པོ་ཞིག་དེ་སྒང་ལ་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་ཞིག་གང་ལྟར་ཞིག་བྱེད་རོགས། ཨ་ནི་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་ད་ཨ་རི་དུ་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ད་དེའི་སྒང་ལ་ཞེ་དྲག་ཞིག་གང་ལྟར་ག་ལ་ད་རྒྱབ་སྐྱོར་གྱི་བྱེད་ཡས་མེད་རོགས། ཨ་ནི་དེ་ལས་ལྡོག་དེ་ད་ནེ་ཐན་ཡ་ཧུ་ངོས་ནས་དེའི་སྒང་ལ་གང་ལྟར་ད་བསམ་ཚུལ་ག་རེ་བཤད་སོང་ད་དེ་གང་ལྟར་འགྲུབ་མ་ཐུབ་པའི་གང་ལྟར་ད་དེ་འདྲའི་འཆར་གཞི་ཞིག་རེད་ཟེར། དེ་རིང་གང་ལྟར་ཕེ་ཁོ་རང་ཡིན་ད་གསལ་བསྒྲགས་དེ་རིང་གང་ལྟར་ཁོ་རང་བསམ་ཚུལ་ཞིག་བཤད་ཀྱི་རེད། དེ་ན་དེ་འདྲ་བཤད་མཁན་དང་དེ་འདྲ་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན་གང་ལྟར་ད་ལྟ་དེ་ལ་ཕེ་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་གྱི་དེ་རེད་ད་ང་ཚོ་ཏིག་ད་ལྟ་བ་ཏིག་རྙིང་ཞེན་བྱས་ལ་རིམ་ཏིག་ང་ཚོ་རྒྱལ་ཞེན་ཤུགས་ཆེ་བོ་རྒྱུ་གི་ད་མཐོ་རིམ་གྱི་དཔོན་རིགས་དང་ད་ལྟ་ཏིག་ད་མི་མང་ག་ལ་གང་ས་བར་དུ་ད་དེ་ག་ལ་ད་ག་ལོ་ག་ད་ད་བ་དེ་ལག་བསྟར་བྱས་ཡིན་པ་ག་ལ་གང་ས་གོ་དུ་ཐག་བཅད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ཐལ་ཤར་བ་འོ། ཆགས་ཐལ་ཤར་བ་འོ། དེ་ཚོ་ལ་ལྟ་ཡ་སྐབས་སུ་ད་ག་རེ་ཟ་དེ་ད་ ད་ལྟ་གྷ་ཟ་དང་ད་ཁ་ས་དེ་ཨི་ཟི་རལ་དང་ནི་ཧ་མ་སི་གི་དམག་འཐབ་མཇུག་སྒྲིལ་ཚར་རྗེས་ལ་ད་གྷ་ཟ་འཛིན་སྐྱོང་བྱེད་དེ་ག་ལ་ཡང་རྙོག་དྲ་ཤུགས་ཆེ་བོ་ཡོང་བ་དེ་ད་གཏན་འཁེལ་གྱི་རོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་དེ་མཉམ་དུ་ང་ཚོ་ག་རེ་ཟེར་ད་དེ་ད་དེ་མཉམ་འབྲེལ་རྒྱལ་ཚོགས་དང་ང་ཚོ་ད་ཨ་རི་དང་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ངོས་ནས་དེར་ད་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་སེལ་སྒང་ལ་ནི་ད་ཐབས་ལམ་ཡག་ཤོས་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་two state solution ལབ་མཁན་ཞུ་བ་ད་གང་ལྟར་ཨི་ཟི་རལ་ལའང་རྒྱལ་ཁབ་ཐོབ་ཐང་སྤྲད། ཨ་ནི་པེ་ལེ་སི་ཐན་ལ་དེར་ད་རྒྱལ་ཁབ་ཐོབ་ཐང་སྤྲད། དེར་གང་ལྟར་ཕལ་ཆེར་ཁོང་ཚོ་ཡི་ད་ཐབས་ལམ་འདྲ་བོ་ཅིག་བསྟན་གྱི་རེད་བ། འོ་ད་དེ་གི་ཐབས་ལམ་འདི་སྒང་ལ་ད་ད་ལྟའི་ཆ་ལ་ང་ཚོ་ཨིན་ཇི་གི་ནས་གང་ལྟར་ད་རྒྱབ་སྐྱོར་ག་ལ་གང་འཚམ་ཤུགས་ཆེ་བོ་ཡོད་དེར་གང་ལྟར་ཕལ་རྣམ་འགྱུར་འདྲ་བོ་ཞིག་གང་ལྟར་བསྟན་ཅིག་ཆགས་ཀྱི་འདུག་འོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ད་ཁ་སང་ཐོག་ང་ཚོ་ཨ་རི་དང་ད་ལྟ་འཇར་མ་ནི་ཚོ་ཚང་མ་གི་ནས་དེ་ག་ལ་ད་རྒྱབ་སྐྱོར་ཡོད་དེ་ད་རྣམ་འགྱུར་ཅིག་བསྟན་རེད་བ། འོ་དེ་བསྟན་པ་ནང་ད་ག་ད་ད་ལྟའི་ཆར་ཨིན་ཇི་གི་ནས་དེ་ག་ལ་གང་ལྟར་ད་ཅིག་བས་གང་ལྟར་ད་རྒྱབ་སྐྱོར་ཡོད་པའི་ཟེར་བ་ཡང་མ་དེ་ག་ད་ཐབས་ལམ་དེ་ག་ལ་ཅིག་བས་ད་ཅིག་འཆར་གཞི་ཅིག་བསྟན་ག་འཆར་གཞི་ཅིག་སྒྲིག་གི་ཡོད་ཟེར་དེ་ག་ད་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟའི་ཆར་ལ་ད་ང་ཚོ་ཨ་རི་ནས་འགོ་ཁྲིད་པའི་ད་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་གང་ལྟར་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་དེར་རྙོག་དྲ་དེ་སེལ་གང་ལ་ད་ལྟ་དེ་ཐབས་ལམ་གང་ཐབས་ལམ་འདི་གང་ལ་ཞེ་པོ་ཞིག་ད་ཤུགས་རྒྱག་ཡ་ར་བ་ཅིག་གང་ལྟར་ཅིག་ཆགས་འདུག་རེད་བ། ད་ཡིན་ན་དེ་ཤུགས་རྒྱག་པ་ནང་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ཡང་དེ་གང་ལ་ཁས་ལེན་བྱེད་ཀྱི་ཡིན་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་གང་ལྟར་ཅིག་ཆགས་ད་ཤར། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་གང་ལྟར་ག་རེ་ཟེར་ན་དེ་ཕྱོགས་གཅིག་ནས་ད་ད་ང་ཚོ་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ད་གྷ་ཟ་དང་ད་ང་ཚོ་ག་རེ་ཟེར་ད་ལྟ་དེ་ཨི་ཟི་རལ་དང་ད་ཧ་མ་སི་དམག་འཐབ་དེ་ཞེ་པོ་ཅིག་ཛ་དྲག་པོ་འགྲོ་ཡོད་ཟེར་བ་ཡང་ཞེ་པོ་ཅིག་གང་ལྟར་ཕན་ད་རྙོག་དྲ་ཚོ་དང་ཞེད་སྣང་ཚོ་ཞེ་པོ་ཅིག་ད་འགྲོ་གི་ཡོད་རེད། དེ་ཡང་ད་ལྟ་ང་ཚོ་ཕྱོགས་གཞན་མ་ཞིག་ནས་ལྟ་བ་ན་ད་ལྟ་ཁོ་གཉིས་ཀྱི་དམག་འཐབ་དེ་མཇུག་སྒྲིལ་ཚར་རྗེས་ཀྱི་གྷ་ཟ་གང་ལྟར་འཛིན་སྐྱོང་བྱས་ཏེ་གང་ལ་ཡང་རྦད་དེ་རྙོག་དྲ་ཞེ་པོ་ཡོང་བ་དེ་གང་ལྟར་ཕན་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་གི་འདུག་བ། ད་དེ་གི་ད་བཏང་སྟངས་དེ་ད་ང་ཚོ་ག་རེ་ཟེར་དེ་ད་ཨ་རི་ཡིན་ན་དེ་རེད། ད་ཨི་རག་ཟ་བའི་སྐབས་ལ་ཟ་ཚར་རྗེས་ཀྱི་ཕན་ད་ང་ཚོ་ཨི་རག་སྟངས་འཛིན་དང་འཛིན་སྐྱོང་བྱས་ཏེ་ག་ལ་ད་དཀའ་ངལ་དང་རྙོག་དྲ་ཆེ་འཕྲད་རེད་བ། འོ་དེ་འདྲ་བོ་ཞིག་ད་རྦད་དེ་ཡོང་གི་ཡོད་པའི་དེ་རེད། གང་ལྟར་ཕན་ག་ལ་ད་ང་ཚོ་ད་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་རང་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ཨི་ཟི་རལ་གཞུང་དེ་ཚོ་ནས་གང་ལྟར་ད་ཐབས་ཇུས་དང་གང་ལྟར་ད་འཆར་གཞི་ཡག་པོ་ཞིག་མ་བྲིས་པ་ན་100%གང་ལྟར་རྗེས་ལ་དཀའ་ངལ་ཞེ་པོ་འཕྲད་གང་ལྟར་ད་ཕན་གང་ལྟར་ད་ཉེན་ཁ་དེ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོང་ཚོ་ཅིག་བྱེད་ཀྱི་དེ་ཚོ་འདྲ་བོ་ཞིག་རེད་ཞེ་རོ། ད་ཡིན་ན་དེ་འདྲ་བོ་བྱེད་ཀྱི་ཡིན་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞེ་རོ། འོ། དེ་བཞིན་ད་དེ་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ང་ཚོ་ད་མདང་དགོང་དེ་བར་ང་ཚོ་ད་དེ་ད་ཧྥ་རན་སི་གི་དེར་རྒྱལ་ས་ད་པེ་རི་སི་གི་ནང་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨ་རི་དེར་ད་གསང་བའི་ལས་ཁུངས་དེར་གོ་སྒྲིག་གལ་ཆེ་ད་ཝི་ལི་ཡམ་བམ་སི་དང་ད་ང་ཚོ་ཀ་ཏར་གི་དེར་ད་སྲིད་བློན་ཨ་ནི་ད་ང་ཚོ་ཨེ་ཇིབ་གི་དེར་ད་ང་ཚོ་གསང་བའི་ལས་ཁུངས་མི་སྣ་ད་མི་སྣ་དེ་མཉམ་དུ་ད་ང་ཚོ་ཨི་ཟི་རལ་གི་དེར་ད་གསང་བའི་ལས་ཁུངས་དེ་ད་མོ་སཌ་གི་དེར་ད་ང་ཚོ་མཐོ་རིམ་གི་དཔོན་རིགས་མང་པོ་ཞེ་པོ་ཅིག་ད་ཕིན་ནང་ཐུག་བྱས་ད་དེ་རེད། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་ལ་གང་ལྟར་ད་ཁ་ལོ་ད་བར་འདུམ་སོགས་ལ་བརྒྱབ་བྱས་ཨ་ནི་ད་དམག་མ་རྒྱག་སུ་ར་ཡིན་ན་རེད། གང་ལྟར་ཁོ་གཉིས་བར་ལ་ཕར་ཚུར་ད་བཙན་པ་བརྗེ་ལེན་བྱེད་ག་ལ་དེ་རེད། གང་ལྟར་ཕལ་ཅིག་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཡོད་དེ་རེད། གནས་ཚུལ་ཅིག་ཐོན་སོང་ང་། འོ་དེ་ཐོན་པ་ནང་ད་ད་དེ་རིང་དོ་ད་ང་ཚོ་ག་རེ་ཟེར་དེ་ཧ་མ་སི་ནས་དེ་རེད་ད་གསལ་བསྒྲགས་ག་རེ་བྱེད་འདུག་ལབ་ན་ད་གང་ལྟར་ད་ཧ་མ་སི་ལ་དེ་འདྲ་གང་ལྟར་ད་དེ་གི་དེ་ད་གྲོས་བསྡུར་བྱས་དེ་འབྲེལ་ཡོད་ཐོག་ནས་ཁོང་ཚོ་ལ་གང་ལྟར་ཕལ་ཅིག་ད་ལན་སོགས་ལ་ཅིག་གང་ལྟར་ཅིག་འབྱོར་སོང་ཟེར་བ། ད་དེ་ལན་དེ་ག་རེ་འབྱོར་སོང་ལབ་ད་གང་ལྟར་དེ་ག་རེ་ཟེར་ད་ཧ་མ་སི་ནས་ད་གང་ལྟར་ཨི་ཟི་རལ་གྱི་ད་ཧ་མ་སི་ནས་དེར་ཟིན་བཞག་རྒྱུ་ཡི་ཨི་ཟི་རལ་གྱི་ད་མི་མང་ཚང་མ་གློད་དགོས་ཡོད་མདོག་མདོག་རེད་བ། ད་དེ་གློད་པ་ན་ཨ་ནི་དེ་གི་ཚབ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཕར་ད་གྷ་ཟ་ནང་ལ་དམག་རྒྱག་ག་དེ་གང་ལྟར་ད་ཟླ་བ་གཉིས་གསུམ་ཅིག་ལ་གང་ལྟར་ད་མཚམས་བཞག་གི་བཟོ་འདྲ་ཡིན་ནའང་རེད། ད་ང་ཚོ་ག་རེ་ཟེར་དེ་ཕར་ད་གྷ་ཟ་ཡི་ནང་ལ་ཡོད་དེ་རེད། ད་ཨི་ཟི་རལ་གྱི་དམག་མི་ཚོ་གང་ལྟར་ད་ས་ཆ་ཁ་ཤས་ནས་གང་ལྟར་ཕྱིར་འཐེན་བྱེད་ལ་འདིར་གང་ལྟར་ཕར་ཅིག་ཁོང་ཚོ་ལ་གང་ལྟར་ད། གང་ལྟར་ད་ལན་སོགས་གང་ལྟར་ད་ཅིག་གང་ལྟར་ཅིག་འབྲེལ་བ་རོགས་ཅིག་བྱས་སོང་མདོག་མདོག་དེ་གང་ལྟར་ཕར་གསལ་བསྒྲགས་དེ་འདྲ་ཧ་མ་སི་ནས་ཅིག་བྱེད་འདུག་ཨོ། ད་དེ་འདྲ་གང་ལྟར་གསལ་བསྒྲགས་ཅིག་ཧ་མ་སི་བྱེད་ཀྱི་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ཧ་མ་སི་ནས་གང་ལྟར་ད་དེ་ཆ་རྐྱེན་གལ་ཆེ་ཆེ་ཡང་མ་དེ་ད་ཧ་མ་སི་ནས་ད་དེ་འདྲ་ཐབས་མེད་ཀྱི་ཆ་རྐྱེན་དེ་ད་ང་ཚོ་ཨི་ཟི་རལ་མཉམ་དུ་དེ་འདྲ་སྐད་ཆ་བཤད་དེ་ག་རེ་འདུག་ལབ་ན་ད་གང་ལྟར་ཨི་ཟི་རལ་གྱི་ནས་ད་གྷ་ཟ་དམག་རྒྱག་དེ་རྦད་དེ་མཚམས་བཞག་དགོས་ལབ་རེད་བ། འོ་དེ་མ་གཏོགས་ཉི་མ་ཁ་ཤས་རིང་ལ་མཚམས་བཞག་ག་ཟེར་བ། ཨ་ནི་ཟླ་བ་ཁ་ཤས་རིང་ལ་མཚམས་བཞག་ག་དེ་འདྲས་གང་ལྟར་ད་ཕར་ཆ་རྐྱེན་བཀོད་བྱས་སྐད་ཆ་བཤད་ཡོད་ན་ཨ་ནི་དེ་ལ་རྩ་བ་ཉིད་གང་ལྟར་ད་ཁས་ལེན་བྱེད་ཀྱི་མེད་མདོག་མདོག་ཡང་མ་དེ་འདྲས་གང་ལྟར་ད་ཆ་རྐྱེན་འཁྲིད་ནས་གང་ལྟར་ད་ཨི་ཟི་རལ་མཉམ་དུ་གང་ལྟར་ད་སྐད་ཆ་བཤད་ཐུབ་ཀྱི་མ་རེད་ཟེར་གང་ལྟར་ཕར་ཁོ་ཚོ་རྣམ་འགྱུར་གང་ལྟར་ད་དེ་ཆ་ལ་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཕར་ཁོ་གཉིས་དཀྱིལ་མ་ལ་བར་འདུམ་སོགས་རྒྱག་མཁན་དང་གང་ལྟར་ཕར་ཅིག་དཀའ་ངལ་སེལ་ཐབས་ཤེས་བྱས་ཡོད་ན་ད་ལྟ་ཏིག་ད་སེལ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཐལ་ཤག་ཨོ། ད་འདི་ག་རེ་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཕྱོགས་གཉིས་ཆ་གི་དེ་རེད། ད་ང་ཚོ་ཕར་ད་ང་ཚོ་མི་མང་འགོ་ཁྲིད་མཁན་གྱི་གཞུང་ཡིན་ན་རེད། དེ་རེད། ང་ཚོ་མི་མང་འགོ་ཁྲིད་མཁན་གང་ལྟར་ད་ཚོགས་པ་ཡོད་རེད་བ། འོ་ཁོ་ཚོགས་པ་དེ་གཉིས་ཚོགས་པ་ཁོ་རང་གཉིས་ཆ་གང་ལྟར་ད་ཕར་ལྟ་བ་དང་ཨ་ནི་ཁོ་གཉིས་གང་ལྟར་ད་ལངས་ཕྱོགས་དེ་ཞེ་པོ་ཞིག་ད་ལྟའི་ཆ་ལ་མཁྲེགས་པོ་ཆགས་བསྡད་འདུག་བ། ད་དཔེར་ན་ང་ཚོ་སྤྱིར་བཏང་གི་ང་ཚོ་ད་སྐད་ཆ་བཤད་པ་ན་ད་ལྟ་ཚུར་ཕྱོགས་ལ་ང་ཚོ་ཨི་ཟི་རལ་གྱི་གཞུང་དེ་འདྲ་བོ་ཆ་བཞག་ན་ཨ་ནི་གང་ལྟར་པེ་ལི་སི་ཐན་གྱི་ད་མི་མང་ལ་གང་ལྟར་རྒྱལ་ཁབ་ཅིག་རྩ་བ་ཉིད་སྤྲད་ཀྱི་མེད་ལབ་ནས་དེ་རིགས་གང་ལྟར་ད་གཞུང་ཞིག་ཆགས་བསྡད་རེད་བ། ཨ་ནི་ད་ང་ཚོ་ཕར་ཕྱོགས་ལ་ད་ ཧ་མ་སི་འདྲ་བོ་ཆ་བཞག་ན་ཨ་ནི་ཨི་ཟི་རལ་ལབ་མཁན་རྒྱལ་ཁབ་དེ་རྩ་བ་ཉིད་ནས་ཁས་ལེན་མེད་པ། ད་དུང་བཤད་ན་ག་ཚོད་ཨི་ཟི་རལ་ལབ་མཁན་ག་ཚོད་ད་དཔེ་དེ་ག་ཚོད་རྩ་མེད་བཟོས་ཏེ་ཁོང་ཚོས་ག་ཚོད་ད་ཐོག་མའི་ག་ཚོད་ད་ཚོགས་པ་བཙུགས་དགོས་དེར་ག་ཚོད་ད་དམིགས་ཡུལ་ར་ག་ཚོད་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་ཆགས་ན་ད་ད་ལྟ་ཙི་ལ་ག་ཚོད་ཕེ་ད་ང་ཚོ་མི་མང་འགོ་ཁྲིད་མཁན་དང་ད་མི་མང་ཕེ་ད་ང་ཚོ་ཁ་ལོ་ད་ག་ཚོད་སྟངས་འཛིན་བྱེད་ག་ཚོད་ད་ཚོགས་པ་གཉིས་ཆ་ཞེ་བོ་ཆགས་ད་ཞེད་སྣང་ཚ་པོ་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅན་ད་ག་ཚོད་ད་ལྟའི་ཆར་དཀྱིལ་མ་ལ་བར་འདུམ་རྒྱག་མཁན་བཟོ་ར་ཡང་མར་དཀྱིལ་མ་ལ་དེར་ག་ཚོད་ད་ཕེ་ཅིག་ཁ་ལོ་ད་གྲོས་བསྡུར་བཟོ་ར་བྱེད་ཀྱི་ག་ཚོད་ཁོ་གཉིས་དཀའ་ངལ་སེལ་ཏེ་ཞེ་བོ་ཅིག་ག་ཚོད་ད་ཁག་པོ་འདྲ་བོ་ཅིག་ག་ཚོད་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་ད་ང་ཚོ་ག་ཚོད་དེ། ད་ལྟ་ཨི་ཟི་རལ་དང་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་དུང་ཨི་ཟི་རལ་དང་ཚོ་ད་དེ་ཧ་མ་སི་གཉིས་ཀྱི་བར་གྱི་ད་དམག་འཐབ་དེ་ད་མུ་མཐུད་ད་རུང་ཡང་ག་ལ་གང་འཚམ་དེ་ད་ཤུགས་ཆེ་བོ་ཞིག་ད་འགྲོ་ཡ་དེ་ད་པེ་ག་ད་འདྲ་བོ་ཞིག་ད་ཅིག་བསྟན་བསྡད་འདུག་འོ་ད་ཡིན་ན་ག་ཚོད་འགྲོ་འགྲོ་མིན་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་ན་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ས་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།